ཁྱབ་པ་མི་འདུག་བྱས་ཙང་འདི་ཡིན་དུས་གྲུབ་མཐའ་འོག་མ་གི་ནང་སྐྱོན་རེད། ད་ཐལ་འགྱུར་ལུགས་སླེབས་ཡོང་དུས་ད་ང་ཚོ་ཕར་མཐའ་གཏུགས་ས་ཐལ་འགྱུར་ལུགས་རྟོགས་དགོས། ཐལ་འགྱུར་ལུགས་ལ་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀ་ཁོའི་རྩ་བ་བཞག་གི་རེད། ཤེས་སོང་། ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་གཉིས་པོ་དེ་འཛིན་སྟངས་སྣང་བའི་གི་བདག་གི་ཐོག་ནས་ཁྱབ་པ་ཞིག་གི་མ་རེད། ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀ་གི་འཛིན་སྟངས་རང་ད་ང་ཚོ་ལྟ་དུས་ན་གང་ཟག་རང་ངོས་ནས་གྲུབ་པ་ཟེར་ཡ་མི་འདུག་གང་ཟག་རང་བཞིན་གྱིས་གྲུབ་པ། ད་གང་ཟག་རང་བཞིན་གྱིས་གྲུབ་པ་ཟེར་ཡ་མི་འདུག་ཡང་ཆོས་ཅན་དང་འབྲེལ་ཡོད་ཀྱི་འདུག་རང་བཞིན་གྱིས་གྲུབ་པ། ཨ་ནི་བདེན་པར་གྲུབ་པ། དོན་དམ་པར་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། རང་ངོས་ནས་གྲུབ་པ། འཛིན་སྟངས་ཀྱི་ཡུལ་བཞག་དེ་ཡོད་རེད། འོ་ན་ཆོས་ཀྱི་བདག་འཛིན་དང་གང་བདག་འཛིན་གཉིས་དེ་སྣང་བའི་བདག་གི་ཐོག་ནས་ཁྱབ་པར་མ་ཤེས་ན། འོ་ན་ཆོས་ཀྱི་བདག་འཛིན་གང་བདག་འཛིན་ག་རེ་ཐོག་ནས་ཁྱབ་པར་ཤེས་ཀྱི་རེད་ཟེར་ན། དམིགས་པ་གི་ཐོག་ནས་ཁྱབ་པར་ཤེས་ཀྱི་རེད། དམིགས་པ་གང་ཟག་གི་སྟེང་གི་རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་གྲུབ་པ་འཛིན་ཡོང་དུས་གང་ཟག་གི་བདག་འཛིན་རེད། དམིགས་པ་གང་ཟག་ལས་གཞན་པའི་ཕུང་པོ། ཕུང་པོ་གི་སྟེང་དུ། དཔེར་ན་གཟུགས་ཀྱི་ཕུང་པོ་དང་དེ་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་དང་ཀ་བ་བུམ་པ་ལ་སོགས་པའི་སྟེང་དུ་རང་གི་མཚན་ཉིད་གྲུབ་པ་འཛིན་འགྲོ་དུས། རང་ངོས་ནས་གྲུབ་པ་འཛིན་འགྲོ་དུས། བདེན་པར་གྲུབ་པ་འཛིན་འགྲོ་དུས། དེ་ཆོས་ཀྱི་བདག་འཛིན་ལབ་ཀྱི་རེད། ཤེས་སོང་། དམིགས་པ་གང་ཟག་གི་སྟེང་དུ་རང་ངོས་ནས་གྲུབ་པ་དང་བདེན་པར་གྲུབ་པ་དང་ཨ་ནི་ག་རེ་ཟེར་རང་གི་མཚན་ཉིད་གྲུབ་པ་འཛིན་འགྲོ་དུས་གང་ཟག་གི་བདག་འཛིན་ཟེར། འཛིན་སྟངས་རང་ངོས་ནས་གྲུབ་པ་རེད་དོ། དེ་ན་དམིགས་པ་གི་ཐོག་ནས་ཆོས་ཀྱི་བདག་མེད་བདག་འཛིན་དང་གང་ཟག་གི་བདག་འཛིན་ཟེར་ན་ཡང་འདྲ། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཁྱབ་པ་འཇལ་གྱི་རེད་མ་གཏོགས་སྣང་བའི་བདག་གི་ཐོག་ནས་ཁྱབ་པ་འཇལ་གྱི་མ་རེད། བྱས་ཙང་དབུ་མ་འཇུག་པ་ནི་བདག་མེད་ནི་འདི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས། ཆོས་དང་གང་ཟག་དབྱེ་བས་རྒྱུ་མཚན་བཀོད་དགོས་དང་བ་ཟེར་བས་རེད། ཆོས་དང་གང་ཟག་གི་ཐོག་ནས་ཆོས་དང་དམིགས་པ་གི་ཐོག་ནས་ཆོས་ཀྱི་བདག་མེད་པ་གང་ཟག་གི་བདག་མེད་པ་ཤེས་ཀྱི་རེད། ད་རང་རྒྱུད་པ་མན་ཆད། རང་རྒྱུད་པ་མན་ཆད་ལ་ཡ། ད་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་སེམས་ཙམ་པ་བར་དུ་ལབ་ན་འགྲིག་གི་རེད། ཆོས་ཀྱི་བདག་མེད་ཁས་ལེན་མཁན་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་མ་གཏོགས་ཡོད་མ་རེད་བ། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་པོ་དེ། སྣང་བའི་གི་ཐོག་ནས་བདག་གི་ཐོག་ནས་ཁྱབ་པ་ཤེས་ཀྱི་རེད་མ་གཏོགས། དམིགས་པ་ཁྱབ་པ་ཤེས་ཀྱི་མ་རེད། དམིགས་པ་དོན་གཅིག་རེད། ཤེས་སོང་། ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀྱི་དམིགས་པ་དོན་གཅིག་རེད། ཆོས་ཀྱི་བདག་འཛིན་གྱི་དམིགས་པ་ཡིན་ན་གང་ཟག་གི་བདག་འཛིན་དམིགས་པ་ཡིན་པས་ཁྱབ། གང་ཟག་གི་བདག་འཛིན་གྱི་དམིགས་པ་ཡིན་ན་ཆོས་ཀྱི་བདག་འཛིན་དམིགས་པ་ཡིན་པས་ཁྱབ། ཐལ་འགྱུར་ལ་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་དམིགས་པ་འགལ་བ་རེད། རྣམ་པ་འགལ་བ་མ་རེད། འོ་དེ་རེད་ད། ད་འོ་ན། རང་རྒྱུད་པ་དང་སེམས་ཙམ་པ་ལ་ཆོས་ཀྱི་བདག་མེད་དང་གང་བདག་འཛིན་བདག་མེད་ཟེར་ཡ་དེ་སྣང་བའི་གི་ཐོག་ནས་ཁྱབ་པ་འཇལ་དགོས་རེད། སྣང་བའི་བདག་གི་ཐོག་བྱས་ཙང་རང་རྒྱུད་པའི་ལུགས་ལ་ཆ་བཞག་བྱས་ན་གང་ཟག་བདེན་པར་མེད་པ་དེ་ལ། ད་གང་ཟག་བདེན་པར་མེད་པ་ལ་ཆོས་ཀྱི་བདག་མེད་ཟེར་གྱི་རེད་བ། ཕུང་པོ་བདེན་པར་མེད་པ་ལ་ཆོས་ཀྱི་བདག་མེད་ཟེར་གྱི་རེད་བ། ཅེས་ཕུང་དམིགས་པ་དེ་ཁྱབ་པ་ཤེས་ཀྱི་མི་འདུག་བ། གང་ཟག་གི་བདག་མེད་ཟེར་དུས་སྒང་ལ། བུམ་པ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་ལ་གང་ཟག་བདག་མེད་རེད། གང་ཟག་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་ལ་གང་ཟག་བདག་མེད་རེད། དེ་ན་ཁྱབ་པ་ག་རེ་ཐོག་ནས་འཇལ་སོང་། སྣང་བའི་བདག་ཐོག་ནས་ཁྱབ་པ་འཇལ་རེད། ཡ་ད་དེ་ཚོ་མང་པོ་བཤད་བསྡད་ན་དེ་འདྲ་རེད་ཤག་ད་ལྟ་ང་ཚོ་སྐད་ཆ་ག་བ་ནས་འཕྲོས་རེད་ཟེར་ན། འོ་འདུག་སེ་བྱས་ནས། བྱས་ཙང་ཆོས་ཀྱི་བདག་འཛིན་དེ་ཁོའི་གཞི་རྩ་མཐར་ཐུག་རེད་མ་གཏོགས་ཁོའི་རྩ་བ་མ་རེད། བྱས་ཙང་ཁོའི་རྩ་བ་མ་ཡིན་སོང་ཙང་ཁོ་འཁོར་བའི་སྡོད་དགོས་མ་རེད། མཁྱེན་སོང་ང་། འཁོར་བ་མ་རེད། གང་ཅི་མདོར་བསྡུས་ན་བདེན་འཛིན་ཡིན་ན་ཆོས་ཀྱི་བདག་འཛིན་ཡིན་ན་འཁོར་བ་མ་ཡིན་པས་ཁྱབ། སྡུག་བསྔལ་བདེན་པ་མ་ཡིན་པས་ཁྱབ། སྡུག་བསྔལ་བདེན་པ་མ་ཡིན་ན་ཀུན་འབྱུང་བདེན་པ་མ་ཡིན་པས་ཁྱབ་རེད་བ། འདུག་ཟེར། འོ་ད་དེ་སྐད་ཆ་བཤད་དེ་ད་གིན་དེ་ལྟར་དྲང་ངེས་རྣམ་འབྱེད་ལས་གསུངས་པའི་ཕྱིར། རེད་སོང་ང་། ཙིཏྟ་དེ་ལྟ་ཙིཏྟ་ག་རེ་རེད། རྩ་བའི་རྟགས་དེ་རེད། རྩ་བའི་རྟགས་དེ། རྩ་བའི་བསྒྲུབ་བྱ་དེ་མ་རེད་ད། རྩ་བའི་རྟགས། རྩ་བའི་རྟགས་ག་རེ་རེད། བདེན་འཛིན་ཡིན་ན་ཟག་བཅས་ཀྱི་ཕུང་པོ་ཟག་བཅས་སྤང་བྱ་ཡིན་པས་ཁྱབ་པ་གང་ཞིག་ཁོ་བོས་མ་འདོད་དགོས་པའི་ཕྱིར། ཁོ་བོས་མ་འདོད་དགོས་ཕྱིར་ཟེར་དེ་རེད། བདེན་འཛིན་ཡིན་ན་ཁོ་བོས་མ་འདོད་དགོས་པར་ཐལ། ཉན་རང་ལྷག་མེད་པའི་རྒྱུད་ལ་བདེན་འཛིན་འཇུག་ཅིང་སྡུག་ཀུན་མི་འཇུག་པའི་ཕྱིར། འོ་ད་དེ་རེད་དེ། བདེན་འཛིན་ཡིན་ན་ཁོ་བོས་མ་འདོད་དགོས་པར་ཐལ། ཉན་རང་ལྷག་མེད་དགྲ་བཅོམ་པ་གི་རྒྱུད་ལ་ཡང་ཁོ་ཡོད་མ་རེད། ལྷག་མ་མེད་པ་ཟེར་དུས་ག་རེ་ཡིན་པ། སྡུག་བསྔལ་གྱི་ཕུང་པོ་ལྷག་མ་མེད་པ་དང་ལྷག་མེད་ས་རེད། སྡུག་བསྔལ་མེད་ན་ཀུན་འབྱུང་མེད་པས་ཁྱབ་རེད། སྡུག་ཀུན་གཉིས་སྤང་བྱ་ཅིག་ཅར་དུ་སྤང་དགོས་རེད་མ་གཏོགས་རིམ་ཅན་དུ་སྤང་གི་མ་རེད་བ། ཅེས་དེ་ཡིན་སོང་ཙང་ལྷག་མེད་དགྲ་བཅོམ་པའི་རྒྱུད་ལ་བདེན་འཛིན་ཡོད་རེད། ཆོས་ཀྱི་བདག་འཛིན་ཡོད་རེད། ཡིན་ན་ཡང་སྡུག་བསྔལ་བདེན་པ་ཡོད་རེད་པས། ཀུན་འབྱུང་བདེན་པ་ཡོད་རེད་པས། ཡོད་མ་རེད། ཅེས་ན་འཁོར་བ་ཡོད་རེད་པས་ཟེར་ན་ཡོད་མ་རེད། ཅེས་འདི་ཡིན་སོང་ཙང་བདེན་འཛིན་ཡིན་ན་ཁོ་བོས་མ་འདོད་དགོས་པས་ཁྱབ། རེད་སོང་ང་། ད་འདི་གང་དོགས་གཅོད་ག་རེ་བྱེད་བསྡད་ཀྱི་རེད་ཟེར་ན། ད་གིན་ང་ཚོ་བདེན་འཛིན་ཁོ་བོས་འདོད་པ་ཡིན་ཟེར་ན། རྟགས་གསལ་ག་རེ་བཏང་སོང་། བདེན་འཛིན་ཆོས་ཅན་ཟེར་ནས། ཀུན་འབྱུང་བདེན་པ་ཡིན་པར་ཐལ། རང་འབྲས་སྡུག་ཀུན་བདེན་པ་ཅིག་ཅར་གྱི་ཁོ་བོས་འདོད་པ་ཡིན་པའི་ཕྱིར། ཡིན་པའི་ཕྱིར་ཏེ། རྟགས་ག་རེ་བཀོད་འདུག་རང་འབྲས་དེ་ཅི་བྱེད་གང་ཞིག་ཁོས་བསྡུས་པའི་རྟགས་བཀོད་ཀྱི་འདུག་རང་འབྲས་སྡུག་བསྔལ་ཅི་བྱེད་གང་ཞིག་ཁོས་བསྡུས་སོང་ན། ཡ། རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་ཅིག་ཁོས་བསྡུས་པ་ཡིན་པས་ཁྱབ་པར་ཐལ། རྟགས་དེ་བཀོད་རོགས། ད་འདི་ལ་ཡང་བྱས་ཙང་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད། འདི་དོགས་གཅོད་མང་པོ་བྱེད་བསྡད་ཀྱི་རེད། ཡ། རྟགས་དེ་ལ་ཁྱབ་པ་ཡོད་པར་ཐལ། དུས་རྒྱུན་འཇམ་དབྱངས་དགོངས་ཞུ་དེ་འདྲའི་སྐབས་ལ་ཡང་འདི་དོགས་གཅོད་ཞིག་བྱེད་ཀྱི་རེད། དེ་ན་བདེན་འཛིན་ཆོས་ཅན། ད་མི་རྟགས་གསལ་ག་བཏང་གི་ཡོད་རེད། བདེན་འཛིན་ཆོས་ཅན། ཡ། ཀུན་གཞི་བདེན་པ་ཡིན་པར་ཐལ། མ་བདེན་འཛིན་མ་ལབ་ད། སོ་སྐྱེའི་གླེང་གཞི་ཆོས་ཅན། ད་འདི་ཁོ་བདེན་འཛིན་ཆོས་ཅན་བཙུགས་རོགས། བདེན་འཛིན་དེ་རང་འབྲས་སྡུག་བསྔལ་བདེན་པ་ཅི་ཞིག་ཁོས་བསྡུས་པ་ཡིན་པར་ཐལ། རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་གང་ཞིག་ཁོས་བསྡུས་པའི་ཕྱིར་རྟགས་བཀོད་པ་ཡིན་པའི་ཕྱིར། རྟགས་དེ་ལ་ཁྱབ་པ་ཡོད་པར་ཐལ་གཏོང་དགོས། ཁྱབ་པ་ཡོད་ན་རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་གང་ཞིག་ཁོས་བསྡུས་ན། རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་ཅིག་ཁོས་བསྡུས་པ་ཡིན་པས་ཁྱབ་པར་ཐལ། རྟགས་དེ་རེད། རྟགས་དེ་ལ་ཁྱབ་པ་ཡོད་པར་ཐལ། ཁྱབ་ན། སོ་སྐྱེའི་གླེང་གཞི་ཆོས་ཅན། ད་ཁ་སང་ང་བཏང་བསྡད་དེ་རེད། སོ་སྐྱེའི་གླེང་གཞི་ཆོས་ཅན། ཡ། རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་ཅིག་ཁོས་བསྡུས་པ་ཡིན་པར་ཐལ། ཅིའི་ཕྱིར་པ་ལབ་དེ་ཡ། ད་དུས་ཚོད་བཀག་མ་བསྡད། ཅིའི་ཕྱིར་ཟེར་བ་ལབ་དང་མ་རེད་བ། ཀུན་གཞི་བདེན་པ་མ་ཡིན་ལབ་ཚར་བ། རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་ཅིག་ཁོས་བསྡུས་པ་ཡིན་པར་ཐལ། ཡིན་པར་ཐལ། རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་གང་ཞིག་ཁོས་བསྡུས་པའི་ཕྱིར། རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་གང་ཞིག་ཁོས་བསྡུས་པར་ཐལ། རྟགས་དང་པོ་གྲུབ་པ་གང་ཞིག་རྟགས་ཕྱི་མ་ཡང་གྲུབ་པའི་ཕྱིར། ཡ། ལན་ག་རེ་བརྒྱབ། རྟགས་དང་པོ་དང་གཉིས་པ་གཉིས་ཀ་གྲུབ། སོ་སྐྱེའི་གླེང་གཞི་ཆོས་ཅན། རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་ཅིག་ཁོས་བསྡུས་པ་ཡིན་པར་ཐལ། ཡིན་པར་ཐལ། རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་གང་ཞིག་ཁོ་རས་བསྡུས་པའི་ཕྱིར། རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་གང་ཞིག་ཁོས་བསྡུས་པར་ཐལ། རྟགས་དང་པོ་གྲུབ་པ་གང་ཞིག་རྟགས་ཕྱི་མ་ཡང་གྲུབ་པའི་ཕྱིར་བ་དེ་ནི་བཏང་དགོས། རྟགས་དང་པོ་གྲུབ་པ་དེ་རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་ཡིན་པའི་ཕྱིར། རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་ཡིན་པར་ཐལ། རང་འབྲས་སྡུག་བསྔལ་བདེན་པ་ཡོད་པའི་ཕྱིར། རང་འབྲས་ཡང་སྲིད་ཕྱི་མ་ཡོད་པའི་ཕྱིར། སོ་སྐྱེའི་གླེང་གཞི་ལ་རང་འབྲས་སྡུག་བསྔལ་བདེན་པ་ཨ་ཡོད་རེད། ཡོད་རེད། ཡོད་དེ་ཁ་སང་ང་རྩོད་ཚར་ཡིན་པ། རང་འབྲས་ཡང་སྲིད་ཕྱི་མ་ཨ་ཡོད་རེད། སོ་སྐྱེའི་གླེང་གཞི་ཡང་སྲིད་དུ་སྐྱེ་བ་བླང་ག་རེད། ཡང་སྲིད་པ་སྐྱེ་བ་ལེན་པའི་ཕྱིར། བྱས་ན་ཡང་སྲིད་དེ་ལ་སྡུག་བསྔལ་བདེན་པ་ཡིན་པས་ཁྱབ་པའི་ཕྱིར། བྱས་ན་སོ་སྐྱེའི་གླེང་གཞི་ཆོས་ཅན། རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་ཡིན་པར་ཐལ། འདོད་རོགས་ཡ། འདོད་ལ་ད་དེ་ཡིན་པ་རོ། རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་ཡིན་པར་ཐལ། ཁོས་བསྡུས་པ་ཡིན་པའི་ཕྱིར། ཁོས་བསྡུས་པ་རོ། སྡུག་བསྔལ་བདེན་པ་ཡིན་ན་ཁོས་བསྡུས་པས་ཁྱབ་ཀྱི་རོ། བྱས་ཙང་ནི། ཡ། རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་གང་ཞིག་ཁོས་བསྡུས་པ་ཡིན་པར་ཐལ། དེ་ནི་རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་ཅིག་ཁོས་བསྡུས་པ་ཡིན་པར་ཐལ། ཡིན་པར་ཐལ། རང་འབྲས་སྡུག་བསྔལ་ཅི་བྱེད་ཅིག་གང་ཞིག་ཁོས་བསྡུས་པའི་ཕྱིར། ཁྱབ་པ་ཡོད་པ་དེ་ཞེས་གསུངས་པའི་རྟགས་གསལ་གཏོང་བ་ནི། བདེན་འཛིན་ཆོས་ཅན། ཀུན་འབྱུང་བདེན་པ་ཡིན་པར་ཐལ། མ་ཁྱབ་ན་ཟེར་དགོས་རེད་བ། བདེན་འཛིན་ཡིན་སྡུག་ཀུན་ཁོ་རང་མ་ཡིན་པས་མ་ཁྱབ་ན་ནི། བདེན་འཛིན་ཆོས་ཅན་ཟེར་བ་དང་ཀུན་འབྱུང་བདེན་པ་ཡིན་པར་ཐལ། ཡིན་པར་ཐལ། རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་ཅིག་ཁོས་བསྡུས་པ་ཡིན་པའི་ཕྱིར། ཡིན་པར་ཐལ། རང་འབྲས་དེ་ཅི་བྱེད་གང་ཞིག་ཁོས་བསྡུས་པའི་ཕྱིར། ཁྱབ་པ་ཡོད་དེ་ཞེས་གསུངས་པའི་ཕྱིར། ཁྱབ་པ་ཡོད་ན་ཆོས་ཅན་ག་རེ་བཙུགས། སོ་སྐྱེའི་གླེང་གཞི་ཆོས་ཅན། ཀུན་འབྱུང་བདེན་པ་ཡིན་པར་ཐལ། ཡིན་པར་ཐལ། ཀུན་འབྱུང་བདེན་པའི་མཚན་ཉིད་ཚང་བའི་ཕྱིར། ཚང་བ་དེ་མཚན་ཉིད་འདི་རེད་བ། རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་ཅིག་ཁོས་བསྡུས་པའི་ཕྱིར། འདོད་པར་ཐལ། རང་འབྲས་སྡུག་བསྔལ་བདེན་པ་ཅི་བྱེད་གང་ཞིག་ཁོས་བསྡུས་པའི་ཕྱིར། ཡིན་པར་ཐལ། རྟགས་དང་པོ་གྲུབ་པ་གང་ཞིག་རྟགས་ཕྱི་མ་ཡང་གྲུབ་པའི་ཕྱིར། འོ་འདི་ཡག་པོ་ཞིག་བལྟས་དགོས། འདི་ག་འདྲ་སེ་འགྲོ་དགོས་ཀྱི་ཡོད་མེད། ཁོས་བསྡུས་པ་ཟེར་དུས་འཁོར་བ་ཡིན་པ། འཁོར་བ་དང་ཁོས་བསྡུས་པ་གཉིས་དོན་གཅིག་རེད། འཁོར་བ་དང་ཁོས་བསྡུས་པ་དོན་གཅིག་འཇུག་ལྡོག་གི་བསླབ་བྱ་དང་འཇུག་ལྡོག་གི་བསླབ་བྱ་བསྡུས་པ་དོན་གཅིག་ལམ་ཞུགས་ཀྱི་རྟོགས་པ་དང་ལམ་ཞུགས་ཀྱི་རྟོགས་པ་བསྡུས་པའི་རྟོགས་པས་བསྡུས་པ་གཉིས་དོན་གཅིག་སངས་རྒྱས་ཀྱི་གསུང་རབ་དང་སངས་རྒྱས་ཀྱི་གསུང་རབ་ཀྱིས་བསྡུས་པ་དོན་གཅིག་ལུང་གི་ཆོས་སྐུའི་མཚན་ཉིད་ག་རེ་བཞག་རེད། སངས་རྒྱས་ཀྱི་གསུང་རབ་ཀྱིས་བསྡུས་པའི་རྣམ་དཀར་གྱི་ཡོན་ཏན། སངས་རྒྱས་ཀྱི་གསུང་རབ་ཀྱིས་བསྡུས་པ་ཟེར་ག་འདུག་སངས་རྒྱས་ཀྱི་གསུང་རབ་ཡིན་པ་ལ་གོ་ཡག་རེད། རྟོགས་པའི་ཆོས་སྐུའི་མཚན་ཉིད་ག་རེ་རེད། ལམ་ཞུགས་ཀྱི་རྟོག་པས་བསྡུས་པའི་རྣམ་དཀར་གྱི་ཡུལ་རྟེན་ཟེར་དུས་ལམ་ཞུགས་ཀྱི་རྟོག་པ་ཡིན་པ། དངོས་རྟོགས་ཡིན་པ་ཟེར་གྱི་རེད་བ། ཨ་ནི་ང་ཚོ་ཡ་གི་འཇུག་སེམས་མཚན་ཉིད་དེ་ལ་ག་རེ། སྦྱོར་སྡོམ་གྱི་བསླབ་བྱ་བསྡུས་པའི། རྗེས་སུ་ཕར་ཕྱིན་དྲུག་པོ་གང་ཉམས་ལེན་བྱེད་དངོས་སུ་ཟིན་པའི་སེམས་བསྐྱེད་དེ་ས་རེད། སྦྱོར་སྡོམ་གྱི་བསླབ་བྱ་བསྡུས་པ་ཟེར་དུས། སྦྱོར་སྡོམ་གྱི་བསླབ་བྱ་ཡིན་པ། སྦྱོར་སྡོམ་གྱི་བསླབ་བྱར་གྱུར་པའི། ཨ་ནི་རྗེས་སུ་ཕར་ཕྱིན་དྲུག་པོ་གང་ཉམས་ལེན་བྱེད་དངོས་སུ་ཟིན་པ་ལབ་ན་ཡང་འདྲ། སྦྱོར་སྡོམ་གྱི་བསླབ་བྱ་བསྡུས་པའི་རྗེས་སུ་ཕར་ཕྱིན་དྲུག་པོ་ཉམས་ལེན་བྱེད་དངོས་སུ་ཟིན་པ་ལབ་ན་གཅིག་པ་རེད། བྱས་ཙང་བསྡུས་པ་ཟེར་དུས། ད་ག་ནས་འདི་སྐབས་དུ་ལས་འཁོར་བའི་བསྡུས་པ་ཟེར་དུས་ག་རེ། འཁོར་བ་ཡིན་པ། ཨ་ནི་འཁོར་བའི་བསྡུས་ནི་འཁོར་བ་ཡིན་པ་ཆགས་དང་། བྱས་ན། ད་གིན་གོང་དུ་ལ་ཡང་མ་དག་པའི་སྣོད་ཀྱི་འཇིག་རྟེན་དེ་ཆོས་ཅན། རེད་བ། རི་ར་བ་གངས་ཅན་ལ་སོགས་པ་ཆོས་ཅན། འཁོར་བ་ཡིན་པར་ཐལ། འཁོར་བའི་བསྡུས་པའི་ཕྱིར། རེད་བ། འཁོར་བའི་བསྡུས་པར་སྡུག་བསྔལ་བདེན་པ་རེད་བ། སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱང་རིག་པར་བྱའོ། སྡུག་བསྔལ་བདེན་པ་གང་ཞེ་ན་ལ་རུ། སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱང་རིག་པར་བྱའོ་ཞེས་གསུངས་པས། འཁོར་བ་ཡིན་ཟེར་ན་རྒྱུ་ཡིས་བསྡུས་པ་དང་། འོ་དེ་འདྲ་ལྟ་སྟངས་ཀྱི་རེད། འཁོར་བ་ཡིན་པའི་ཕྱིར། འཁོར་བ་ཡིན་ན་རྒྱུ་ཡིས་བསྡུས་པས་མ་ཁྱབ་པ་དང་། འཁོར་བ་ཡིན་ན་རྒྱུ་ཡིས་བསྡུས་པས་ཁྱབ་ཀྱི་མ་རེད་ལབ་བྱས་ན་དེ་ག་རང་རེད་དེ་ནི། འཁོར་བ་ཡིན་ན་རྒྱུ་ཡིས་བསྡུས་པས་ཁྱབ་པ་ལུང་ག་རེ་འགྲོ་ཡ་ཡོད། རིགས་པ་ག་རེ་བཏང་ཡ་ཡོད། འོ་དེ་ཚོ་ནི་ཕར་དོགས་གཅོད་བྱེད་ཀྱི་ཡིན་ན་ནི་གཅིག་ཁོ་ངེས་པོ་འདྲ་ཅིག་དང་ག་ལ་བར། ཁོ་ཕ་གི་ག་རེ་ཟེར་དགོས་རེད། དུས་རྒྱུན་ག་རེ་ལབ་དགོས་ཀྱི་ཡོད་མེད་ཀྱི་ཁོ་ཁྱད་པར་ཅིག་འབྱེད་ཐུབ་དགོས་རེད། བྱས་ཙང་འོ་ན་འཁོར་བ་ཡིན་ན་རྒྱུ་ཡིས་བསྡུས་མི་དགོས་ཡ་ཁུངས་ག་རེ་ཡོད་ཟེར་ན། མཛོད་ནང་ལ་ཡོད་རེད། མཛོད་ནང་ག་རེ་ཡོད་རེད། གང་དག་ཟག་བཅས་ཉེར་ལེན་པའི་ཕུང་པོ་དང་དག་ཐམས་ཅད་ཀྱང་། སྡུག་བསྔལ་ཀུན་འབྱུང་འཇིག་རྟེན་དང་། རྟག་གནས་སྲིད་པའང་དེ་དག་ཡིན་གསུངས་ཡོད་ཁ་ཐུག་ལ། བྱས་ཙང་མཛོད་ལུགས་ལ་བྱེ་བྲག་སྨྲའི་ལུགས་ལ་སྲིད་པ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ཟག་བཅས། ཨ་ནི་ག་རེ་རྟག་གནས། འཐབ་བཅས། ཨ་ནི་འདི་ཚང་མ་དོན་གཅིག་བཞག་ཡོད་རེད། ཤེས་སོང་། མདོར་བསྡུ་ན་སྲིད་པ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ག་རེ་ལབ་སོང་། དོན་གཅིག་སྲིད་པ་ཟེར་ན་འཁོར་བ་ལབ་དགོས་རེད། སྲིད་པ་དང་འཁོར་བ་གཉིས་དོན་གཅིག་རེད། སྲིད་པ་ཟེར་དུས་ས་རི་དང་ས་གི་སྲིད་དང་སྲིད་དེ་རེད། སྲིད་པ་ཟེར་དུས་ག་རེ་གོ་ཡ་རེད། འཁོར་བ་ལ་གོ་ཡ་རེད། བྱས་ན་སྲིད་པ་དང་སྡུག་བསྔལ་བདེན་པ་གཉིས་དོན་གཅིག་ཡིན་ལ་ཡོད། ཨ་ནི་སྡུག་བསྔལ་བདེན་པ་ཡིན་ན་སྲིད་པ་ཡིན་པས་ཁྱབ་པ་དང་། བྱས་ན་ད་གི་ད་ས་དེ་རེད་ད། རྒྱུ་ཡིས་མ་བསྡུས་པའི་རི་ར་བ་གངས་ཅན་ལ་སོགས་པ་ཆོས་ཅན། ཨ་ནི་ག་ལ་སོ་སྲིད་པ་ཡིན་པར་ཐལ། སྡུག་བསྔལ་བདེན་པ་ཡིན་པའི་ཕྱིར། འདོད་ལབ་དགོས་འདུག་བ། སྲིད་པ་ཡིན་ན་འཁོར་བ་ཡིན་པར་ཐལ། འདོད་རེད། རྒྱུ་ཡིས་བསྡུས་པ་ཅིའི་ཕྱིར་འཁོར་བ་ཡིན་པའི་ཕྱིར་ན་མ་ཁྱབ། འོ་དེ་རེད་ད། དེ་ལབ་བྱས་ན་ག་རེ་འདུག་ག་རེ་དང་འགལ་འགྲོ་གི་འདུག་དཔྱད་པ་བྱེད་དགོས་རེད། ཡ། ད་ག་རེ་ཁ་ཅིག་སླེབས་སོང་ཡང་། ཁ་ཅིག་འགོག་པ་ཡིན་ན། འགོག་བདེན་ཡིན་པས་ཁྱབ་ཟེར་བ་མིན་ད། འགོག་བདེན་དང་འགོག་པ་གཉིས་ལ་མུ་གསུམ་སྒྲིག་དགོས་རེད་བ། འགོག་བདེན་ཡིན་ན་འགོག་པ་ཡིན་པས་ཕར་ཁྱབ། འགོག་པ་ཡིན་ན་འགོག་བདེན་ཡིན་པས་ཚུར་མ་ཁྱབ། ག་རེ་བྱ་ཟེར་ན། འགོག་པ་དེ་ལ་ཡང་སོ་སོར་བརྟགས་འགོག་དང་སོ་སོར་བརྟགས་མིན་གྱི་འགོག་པ་གསུམ་ཡོད་རེད། དཔེར་ན་ང་ཚོ་མཛོད་ལུགས་ལ་ཡང་། འདུས་མ་བྱས་རྣམ་གསུམ་ཡང་ནམ་མཁའ་དང་ནི་འགོག་པ་གཉིས་ཟེར། མཛོད་ལུགས་ལ་ཡང་འདུས་མ་བྱས་རྣམ་འདུས་མ་བྱས་དེ་ལ་ནམ་མཁའ་དང་། སོ་སོར་བརྟགས་འགོག་དང་སོ་སོར་བརྟགས་མིན་གྱི་འགོག་པ་ཟེར་ནས་གསུམ་བཞག་གི་རེད། བྱས་ན་སོ་སོར་བརྟགས་འགོག་དེ། སོ་སོར་རྟོག་པའི་ཤེས་རབ་ཀྱི་སྟོབས་ཀྱིས་ཐོབ་པའི་གི་ད་འགོག་བདེན་གྱི་ལ་གོ་དགོས་རེད་བ། སོ་སོར་བརྟགས་མིན་གྱི་འགོག་པ་ལབ་དུས། ད་ང་ཚོས་སྦྱོར་ལམ་བཟོད་པ་ཐོབ་ཡོང་དུས་ངན་སོང་དུ་སྐྱེ་བ་འགོག་པའི་སོ་བརྟགས་མིན་གྱི་འགོག་པ་ཐོབ་ཀྱི་ཡོད་རེད། སྦྱོར་ལམ་བཟོད་པ་ཐོབ་ཡོང་ཧ་གོ་སོང་། བཟོད་པ་ཟེར་དུས་གང་ལས་བཟོད་པ་རེད་ཟེར་དུས། ངན་སོང་དུ་སྐྱེ་བ་ལས་བཟོད་པ། དེ་ལྟར་དེ་ནས་བཟུང་སྟེ་ངན་སོང་དུ་འགྲོ་དགོས། བཟོད་ཐོབ་ངན་འགྲོ་ཡོང་མི་གཏོང་ཟེར་ལབ་རེད་བ། དེ་ནས་བཟུང་སྟེ་ངན་སོང་དུ་འགྲོ་མི་དགོས་ཡ་གི། ཧོ། སོ་བརྟགས་མིན་གྱི་འགོག་པ་ཐོབ་དགོས་རེད། འོ་དེ་འདྲ་གི་སོ་བརྟགས་མིན་གྱི་འགོག་པ་དེ་འགོག་བདེན་མ་རེད་བ། འགོག་བདེན་ཐོབ་པ་ལ་ལམ་བདེན་ཐོབ་པ་སྔོན་དུ་འགྲོ་དགོས་རེད། འོ་དེ་ཡིན་དུས་ལམ་བདེན་ཐོབ་ཡོད་མ་རེད། འོ་ད་དེ་རེད། ཁ་ཅིག་འགོག་པ་ཡིན་ན་འགོག་བདེན་ཡིན་པས་ཁྱབ་ཟེར་བ་མི་འཐད་དེ། འགོག་པ་ལ་སོ་སོར་བརྟགས་འགོག་དང་སོ་སོར་བརྟགས་མིན་གྱི་འགོག་པ་གཉིས་སུ་ཡོད་པའི་ཕྱིར། ཡང་ད་ལྟ་སོ་སོར་བརྟགས་འགོག་སོ་སོར་བརྟགས་མིན་གྱི་འགོག་པ་ལ་འགོག་བདེན་ཡིན་པས་ཁྱབ་ཀྱི་མ་རེད། འགོག་བདེན་མ་ཡིན་པས་ཁྱབ་ལབ་བྱས་འགྲིག་གི་རེད། སོ་སོར་བརྟགས་མིན་གྱི་འགོག་པ་ལ་འགོག་བདེན་མ་ཡིན་པས་ཁྱབ། ད་སོ་སོར་བརྟགས་འགོག་དང་ཡང་འགོག་བདེན་གཉིས་ལ་མཛོད་ལུགས་རེ་བྱས་ནས་ཏོག་ཙམ་མུ་གསུམ་སྒྲིག་དགོས་ཟེར་ནས་བརྗོད་པ་རེད། སོ་སོར་བརྟགས་འགོག་ཡིན་ན་འགོག་བདེན་ཡིན་པས་མ་ཁྱབ། འགོག་བདེན་ཡིན་ན་སོ་སོར་བརྟགས་འགོག་ཡིན་པས་ཕར་ཁྱབ། ད་སོ་སོར་བརྟགས་མིན་གྱི་འགོག་པ་དང་འགོག་བདེན་གཉིས་ལ་རྦད་དེ་འགལ་བ་བྱེད། དེ་སོང་བ། དེ་ཡིན་ཙང་སོ་སོར་བརྟགས་མིན་གྱི་འགོག་པ་དེ་འགོག་བདེན་རིགས་མི་འདུག་བ། དེ་ལ་ད་དེ་གཉིས་ཡོད་པའི་ཕྱིར་ཟེར་དེ་གས་སོ་སོར་བརྟགས་མིན་གྱི་འགོག་པ་ལ་འགོག་བདེན་མ་ཡིན་པའི་ཕྱིར། དེ་ལ་དེ་ཡིན་སོང་ཙང་འགོག་པ་ཡིན་ན་འགོག་བདེན་ཡིན་པས་ཁྱབ་ཀྱི་མི་འདུག་བ། དུ། ད་ག་ནང་བཞིན་ལམ་ཡིན་ན་ལམ་བདེན་ཡིན་པས་མ་ཁྱབ་པའི་ཕྱིར། ཕྱི་མ་དེ་དག་ལམ་བདེན་ཡིན་ན་ཨ་ནི་ག་རེ་འཕགས་པའི་མངོན་རྟོགས་ཡིན་དགོས་རེད། འོ་ད་དུ་རེད། ཡ། འཕགས་པའི་མངོན་རྟོགས་ལམ་བདེན་མཚན་ཉིད་ལབ་ན་འགྲིག་གི་མེད་འགྲོ། འདུག་སེ། ད་ཡང་ཁ་ཅིག་ག་རེ་ཟེར་སོང་། སྐབས་ནི་བདེན་བཞི་ལ་ཕྲ་རགས་བརྒྱད་ཟེར་བ་མི་འཐད་དེ། བྱས་ཙང་འགོག་བདེན་ལ་འགོག་བདེན་ཕྲ་མོ་གཅིག་དང་འགོག་བདེན་རགས་པ། ཨ་ནི་སྡུག་བདེན་ལ་སྡུག་བདེན་ཕྲ་མོ་གཅིག་དང་སྡུག་བདེན་རགས་པ། ད་ག་ནང་བཞིན་ཀུན་འབྱུང་ལམ་བདེན་ཚང་མ་ལ་ཕྲ་རགས་བརྒྱད་ཟེར་བ་མི་འཐད་དེ། ཐེག་ཆེན་འཕགས་པའི་འགོག་བདེན་དང་ཐེག་དམན་འཕགས་པའི་འགོག་བདེན་ལ་ཕྲ་རགས་མེད་པའི་ཕྱིར་དང་། ཕུང་པོ་ཡི་རྡུལ་ཕྲ་མོ་ཡིན་ན་སྡུག་བདེན་ཕྲ་མོ་ཡིན་མི་དགོས་པའི་ཕྱིར། དང་པོ་དེ་དང་ཐེག་དམན་འཕགས་པའི་འགོག་བདེན་འགོག་བདེན་རགས་པ་མ་ཡིན་པའི་ཕྱིར་ཏེ། དེ་ནི་ག་རེ་སུ། དེ་སོ་སོར་བརྟགས་འགོག་ཡིན་པའི་ཕྱིར། གཞན་ཡང་དེ་དེ་མ་ཡིན་པ་དང་དེ་ཡི་ཉམས་བདེ་ཉམས་བདེ་རགས་པ་མ་ཡིན་པའི་ཕྱིར། དེ་དག་ཉོན་སྒྲིབ་སྤངས་པའི་ཉོན་སྒྲིབ་ཕྲ་མོ་སྤངས་པའི་ཉམས་བདེ་ཡིན་པའི་ཕྱིར། དེ་འགོག་བདེན་ལ་དེ་ཅི་འདོད་དེ་ནི་འགོག་བདེན་ཡིན་ན་འགོག་བདེན་ཕྲ་མོ་ཡིན་པའི་ཁྱབ་ཀྱི་རེད་མ་གཏོགས་འགོག་བདེན་རགས་པ་དཔེར་ན་ཉན་ཐོས་ཀྱི་འགོག་བདེན་འགོག་བདེན་རགས་པ་རེད། ཐེག་ཆེན་གྱི་འགོག་བདེན་འགོག་བདེན་ཕྲ་མོ་རེད་ཟེར་ནས་ཁྱད་པར་བཤད་ཡ་ཡོད་མ་རེད། ཉན་ཐོས་ཀྱི་འགོག་བདེན་ཡིན་ན་འགོག་བདེན་ཡིན་པའི་ཁྱབ་རེད། འགོག་བདེན་ཡིན་ན་འགོག་བདེན་ཕྲ་མོ་ཡིན་པའི་ཁྱབ་རེད། ཕྲ་རགས་ཡོད་མ་རེད་གསུངས་པ་རེད། དེ་ག་ནང་བཞིན་ལམ་བདེན་ལ་ལམ་བདེན་ཕྲ་རགས་ཡོད་མ་རེད། མེད་དེ་འདིར་གཞན་ཡང་གང་ཟག་གི་བདག་མེད་ཕྲ་མོ་གང་ཟག་གི་བདག་མེད་ཕྲ་མོ་མངོན་སུམ་གྱིས་རྟོགས་པའི་ཉན་ཐོས་ཀྱི་མཐོང་ལམ་དེ་ལམ་བདེན་རགས་པ་མ། ད་ལམ་བདེན་ཕྲ་རགས་བྱས་ན་ཐེག་ཆེན་གྱི་ལམ་བདེན་ལམ་བདེན་ཕྲ་མོ་དང་ཉན་ཐོས་ཀྱི་ལམ་བདེན་ལམ་བདེན་རགས་པ་ལབ་དགོས་ཀྱི་དེ་མ་རེད་བ། ཉན་ཐོས་ཀྱི་ལམ་བདེན་ཡིན་ན་ལམ་བདེན་ཕྲ་མོ་ཡིན་པའི་ཁྱབ་ཀྱི་རེད། དེ་ན་ལམ་བདེན་རགས་པ་མ་རེད། ཁྱོད་རང་བྱས་ན་ཡིན་པར་ཐལ། དམ་བཅའ་འཐད་པའི་ཕྱིར། འདོད་ན་དེ་ལམ་བདེན་རགས་པ་ཡིན་པར་འདོད་པས་འདོད་མི་ནུས་ཏེ། འཕགས་ལམ་ཡིན་པའི་ཕྱིར་ཟེར་འདུག་འཕགས་ལམ་ཡིན་ན་ལམ་བདེན་རགས་པ་མ་ཡིན་པའི་ཕྱིར། རྩོད་ཟླ་གཉིས་པ་ཟེར་ད་གི། རྩོད་ཟླ་གཉིས་པ་ག་རེ་རེད། ཕུང་པོ་གི་རྡུལ་ད་དེ་སྡུག་བདེན་ཕྲ་མོ་ལབ་པ་རེད་བ། ཕུང་པོ་གི་རྡུལ་ཕྲ་མོ་ཡིན་ན་སྡུག་བདེན་ཕྲ་མོ་ཡིན་དགོས་ཀྱི་མ་རེད། ཕུང་པོ་གི་རྡུལ་ཕྲ་མོ་ལ་སྡུག་བདེན་ཕྲ་མོ་ཡིན་དགོས་ཀྱི་མ་རེད། ཕུང་པོའི་རྡུལ་ལ་སྡུག་བདེན་ཕྲ་མོ་ཡིན་དགོས་ཀྱི་ཡོད་ན་ཟེར་ད། ཕུང་པོ་གི་རྡུལ་ཕྲ་མོ་དེ་ལྷག་མེད་དགྲ་བཅོམ་པ་རྒྱུད་ལ་ཡོད་རེད་བ། ཁྱོད་འདི་ཡིན་དུས་ལྷག་མེད་དགྲ་བཅོམ་པ་རྒྱུད་ལ་འོ་ན་སྡུག་བདེན་ཕྲ་མོ་ཡོད་པ་དང་། ཕུང་པོ་གི་རྡུལ་ཕྲ་མོ་ཡོད་པའི་ཕྱིར། རེད་བ། སྡུག་བདེན་ཕྲ་མོ་མེད་ན་སྡུག་བདེན་ཁོ་རང་མེད་པའི་ཕྱིར། ཁོ་ལྷག་མེད་ཡིན་པའི་ཕྱིར། འོ་འདི་ལབ་དགོས་རེད། རྩོད་ཟླ་གཉིས་པ། ཕུང་པོ་ཡི་རྡུལ་ཕྲ་མོ་ཡིན་སྡུག་བདེན་ཕྲ་མོ་ཡིན་མི་དགོས་པར་ཐལ། ཉན་རང་ལྷག་མེད་པའི་རྒྱུད་ལ་ཕུང་པོ་ཡི་རྡུལ་ཕྲ་མོ་ཡོད་པ་གང་ཞིག་སྡུག་བདེན་ཕྲ་མོ་མེད་པའི་ཕྱིར། དང་པོ་དེ་དང་དེ་མ་རིག་ཕུང་པོའི་རྡུལ་ཕྲ་མོ་ག་རེ་བཞག་ཟེར་ན། མ་རིག་པའི་བག་ཆགས་དང་ཟག་པ་མེད་ལས་ལ་བརྟེན་པའི་ཡིད་ལུས་དེ་ཕུང་པོ་གི་རྡུལ་ཕྲ་མོ་བཞག་དགོས་རེད་བ། ད་ནི་སྐབས་བཞི་པ་གི་རྡུལ་བཞི་བཤད་པའི་སྐབས་དུ་ལ་ཡོད་རེད་བ། འདུག་གཉིས་པ་དེ་དང་དེའི་རྒྱུད་ལ་སྡུག་བདེན་ཕྲ་མོ་མེད་པའི་སྡུག་བདེན་མེད་པའི་ཕྱིར། དེར་ཐལ། དེ་དང་དེ་སྡུག་བདེན་མེད་པ་དང་སྡུག་བདེན་ཟད་པར་སྤངས་པའི་ཕྱིར། དེ་འཁོར་བའི་ཟད་པར་སྤངས་པའི་ཕྱིར། དེ་དགྲ་བཅོམ་ལྷག་མེད་པ་ཡིན་པའི་ཕྱིར། ལྷག་མ་མེད་པ་ཟེར་དུས་སྡུག་བསྔལ་གྱི་ཕུང་པོ་ལྷག་མ་མེད་པ་ཟེར་གྱི་རེད་བ། ད་ཡང་འདིར་རྟགས་གསལ་བཏང་པ་ཡིན་ན་ག་རེ་བཏང་རྒྱུ་ཡོད་རེད་ཟེར་ནས། ད་དབུ་མ་རང་རྒྱུད་པའི་ལུགས་ལ་བདེན་བཞི་ལ་ཕྲ་རགས་མི་འབྱེད་གསུངས་པ་རེད། ད་གིན་འགོག་བདེན་ཕྲ་རགས་ཡོད་མ་རེད། སྡུག་བདེན་ཕྲ་རགས་ཡོད་མ་རེད། ཀུན་འབྱུང་ལ་ཕྲ་རགས་ཡོད་མ་རེད་གསུངས་སོང་། འོ་ན་དབུ་མ་ཐལ་འགྱུར་ལ་རྟགས་གསལ་བཏང་། འོ་ན་དབུ་མ་ཐལ་འགྱུར་ལུགས་ལ་འགོག་བདེན་ལ་ཕྲ་རགས་གཉིས་མི་འབྱེད་པ་དང་། ལམ་བདེན་ལ་ཕྲ་རགས་གཉིས་མི་འབྱེད་པ་དང་། བདེན་པ་བཞི་ལ་ཕྲ་རགས་གཉིས་གཉིས་འབྱེད་པ་མ་ཡིན་པར་ཐལ། འབྱེད་པ་ཡིན་པར་ཐལ། དབུ་མ་འཇུག་པ་སེམས་བསྐྱེད་ལྔ་པ་ནང་ལ་ཡོད་རུང་། བསམ་གཏན་ལ་གྱི་བློ་བཟང་ལྡན་རང་བཞིན་ཞིབ་མོ་བཏོན་ལ་བ་ཤིན་ཏུ་མཁས་པར་ཐོགས། བྱས་ན་ས་ལྔ་པ་བ་དེ་བདེན་བཞི་ཕྲ་རགས་ལ་མཁས་པ་རེད། དེ་སོང་། ས་ལྔ་པ་བ་དེ་ག་རེ་ལབ་སོང་། བདེན་བཞི་ཕྲ་རགས་ལ་མཁས་པ་རེད། ས་དྲུག་པ་བ་དེ་རྟེན་འབྲེལ་ཕྲ་རགས་ལ་མཁས་པ་རེད་ཟེར། བྱས་ན་ས་ལྔ་པ་བ་དེ་བདེན་བཞི་ཕྲ་རགས་ལ་མཁས་པ་ཡིན་ན་ཨ་ནི་བདེན་བཞི་ཕྲ་རགས་ཡོད་པར་ཐལ། འོ་ད་སུ་དེ་གཏོང་། ཨ་ནི་འགོག་བདེན་ཕྲ་རགས་ཡོད་པར་ཐལ། མེད་པར་ཐལ། ད་གིན་ལབ་ནས་ཕར་གཏོང་། ཉན་ཐོས་ཀྱི་འགོག་བདེན་ནི་འགོག་བདེན་རགས་པ་མ་རེད། འགོག་བདེན་ཡིན་ན་ད་དེ་ནི་དཔེ་དེ་ལབ་ན། དབུ་མ་ཐལ་འགྱུར་ལུགས་ལ་ཡང་འགོག་བདེན་ལ་ཕྲ་རགས་མེད་པར་ཐལ། འགོག་བདེན་ཡིན་ན་འགོག་བདེན་རགས་པ་མ་ཡིན་པས་ཁྱབ་པའི་ཕྱིར། འགོག་བདེན་ཕྲ་མོ་ཡིན་པས་ཁྱབ་པའི་ཕྱིར། བྱས་ཙང་དེ་ལ་ཡང་དཔེ་ཅན་གྱིས་ཕར་ཞིབ་ཕྲ་མཛད་ཡོང་དུས། འགོག་བདེན་ལ་ཕྲ་རགས་འབྱེད་ཡོད་མ་རེད། ལམ་བདེན་ལ་ཕྲ་རགས་འབྱེད་ཡོད་མ་རེད། འགོག་པ་ལ་ཕྲ་རགས་འབྱེད་ཡོད་རེད། ལམ་ལ་ཕྲ་རགས་འབྱེད་ཡོད་རེད། དབུ་མ་སྤྱི་ཐལ་འགྱུར་ནས་མར་གསུངས་ཡོང་དུས། དྲན་སོང་། ད་ཁྱོད་རང་ཚོ་ཕར་ཞིབ་ཚགས་པོ་ལྟ་གི་ཡིན་ན། དབུ་མ་སྤྱི་དོན་ཤོག་གྲངས་35། དབུ་མ་ཐལ་འགྱུར་ཤོག་གྲངས་249། དབུ་མ་འཇུག་པ། ད་གིན་ང་ཚོ་དབུ་མ་འཇུག་པའི་རྣམ་བཤད་ཀྱི་དགོངས་པ་རེད་ཟེར་ཡོད་རེད་བ། སེམས་བསྐྱེད་ལྔ་པ། 138། དེ་ཚོ་ཕར་ལྟ་གི་ཡིན། ད་དེ་ལ་ཕར་ལྟ་ཐུབ་ན་ཡག་པོ་རེད། བྱས་ན་དེ་ཡིས་ང་ཚོ་དབུ་མ་ཁ་ཐོག་ལ་ཡང་རྟགས་གསལ་ཞེ་པོ་གཏོང་བསྡད་ཀྱི་རེད། དོགས་གཅོད་ཞེ་པོ་བྱེད་ཀྱི་རེད། བྱས་ཙང་ དབུ་མ་ནང་ལོགས་ཁོ་རང་ཡང་དབུ་མ་ཐལ་འགྱུར་ལུགས་ལ་བསམ་བློ་བཏང་གི་ཡིན་ན་ཅི་ས་རྩ་བའི་དང་པོ་ད་གིན་ལབ་པ་ནང་བཞིན་བྱས་ནས་དབུ་མ་འཇུག་པ་ད་གིན་གསང་ཆེན་ལགས་ཀྱིས་བློ་བཟང་ལྡན་རབ་ཞིབ་མོ་བཏུ་ལ་མཁས་པ་ཐོབ་ཟེར་དུས་དགོངས་པ་རབ་གསལ་ལབ་ཡོད་དེ་འགོག་བདེན་ཕྲ་རགས་ལ་མཁས་པ་རེད་གསུངས་པ་རེད་བ། རེད་དེ་ཡིན་ནའི་འགོག་བདེན་བདེན་བཞི་ཕྲ་རགས་ལ་མཁས་པ་གསུངས་པ་རེད་བ། བདེན་བཞི་ཕྲ་རགས་ལ་མཁས་པ་གསུངས་པ་ཡིན་ན་འགོག་བདེན་ལ་ཕྲ་རགས་ཡོད་རེད་པས། ལམ་བདེན་ལ་ཕྲ་རགས་ཡོད་རེད་པས། དེ་པཎ་ཆེན་གྱིས་མེད་གསུངས་ཡོད་རེད། དེ་ལྟར་འགོག་པ་ལ་ཕྲ་རགས་བཞག་དགོས་རེད། ལམ་ལ་ཕྲ་རགས་བཞག་དགོས་རེད། འགོག་བདེན་འདི་ལ་ཕྲ་རགས་བྱེད་ཐུབ་ཀྱི་མ་རེད། བྱས་ན་ག་འདྲ་ཞིག་ཡིན་པ། ཅིག་མཐའ་དཔྱོད་དང་སྤྱི་དོན་འདི་ཚོ་རྟགས་སུ་བཏང་པ་ཡིན་ན་འགལ་འགྲོ་གི་རེད། དོགས་གཅོད་བྱེད་ཀྱི་ཡིན་ན། ད་འདི་ཚོ་པ་མང་པོ་བྱེད་མི་དགོས་ཅིག་འོ་ད་འདུག་སེ།